དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་དགོས་འདུན་དང་བསྟུན་ནས་བློ་གསལ་གླིང་འདུས་ཚོགས་ནས་རླབས་ཆེན་གྱི་རྗེས་དྲན་དང་སྤྱོད་འཇུག་གི་བགྲོ་གླེང་ལ་སོགས་གནང་བ་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྲེང་རིམ་བྱོན་དང་ལྷག་པར་དུ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྤྱིར་བོད་རིགས་མི་མང་དང་ལྷག་པར་འཇིག་རྟེན་སྤྱི་ཡོངས་ལ་ཡང་བཀའ་དྲིན་ག་རེ་གནང་ཡོད་པ་དེ་ང་ཚོས་བཤད་མ་དགོས་པར་ཚང་མས་དགོངས་པ་མངའ་གསལ་ད་ག་རང་རེད། གཞུང་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་འཁོར་བསྡུ་བའི་བཀའ་དྲིན། དེ་ལས་གཞན་དུ་བཤད་པ་ཡིན་ན། སྡོམ་པ་གསུམ་དང་། དབང་བསྐུར་རྒྱུད་བཤད་ལ་སོགས་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་ག་ནང་གཞུང་ནས་བཤད་པ་ནང་བཞིན་མ་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཇི་ལྟར་བསྐྱངས་ཡོད་པ་དེ་ངས་འགྲེལ་བཤད་ཞུ་དགོས་ཡ་ཡོད་མ་རེད། ཐུབ་ཡ་ཡོད་མ་རེད། ཚང་མས་ཐུགས་ལ་མངའ་བར་མཛད། ཕན་པའི་ལན་དུ་དྲིན་དུ་གཟོ་བ་ནི། སྒོ་ཡི་ཚུལ་བཞིན་ཉམས་སུ་བླངས་པ་ཡིན་གསུངས་པ་ནང་བཞིན། བཀའ་དྲིན་གསོ་བའི་རིམ་པའི་ནང་ལ་ད་ང་ཚོས་ཡང་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དེ། ཐབས་ལམ་རུ་གཅིག་རེད་དེ། གཙོ་ཆེ་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཡ་དང་བླ་སློབ་ཀྱི་དམ་ཚིག་མ་ཉམས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྲེང་གཞན་དག་ཐམས་ཅད་ལས་ལྷག་པའི་དགུང་ལོ་རིང་པོ་ད་ལྟ་བར་དུ་བཞུགས་ཟིན་པ་རེད། ད་དུང་ཡང་བཞུགས་ཡག་གི་ཞལ་བཞེས་ཡོད་རེད་དེ། ཞལ་བཞེས་དེ་བཅས་དེ་དོན་དུ་སྨིན་དང་མ་སྨིན་དེ་བོད་སྤྱི་མཐུན་གྱི་བསོད་ནམས་དང་བླ་སློབ་ཀྱི་དམ་ཚིག་ལ་རག་ལས་པ་དེ། ཆོས་སྐྱོང་གི་བཀའ་ལུང་ལ་སོགས་པ་ཚང་མའི་ནང་ལ་གསལ་པོ་ཞེ་དྲག་ཅིག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་དགོས་ཡ་དང་། བླ་སློབ་ཀྱི་དམ་ཚིག་མ་ཉམས་པ་བྱེད་དགོས་ཡ། དམ་ཚིག་ཉམས་པའི་ཉམས་གྲིབ་ཡོད་པ་ཡིན་ན། དེ་ཚོ་དང་ཐག་བསྲིང་ཡ་དང་རྒྱུན་བསྲིང་ཡ་དེ་གལ་ཆེན་པོ་ཡིན་ཙང་དེ་ཚང་མས་དགོངས་པ་རྒྱག་དགོས་ཡ་ཐུགས་གལ་ཆེན་པོ་འདུག་བསམ་གྱི་འདུག་མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། ཆོས་སྡེ་ཆེན་པོ་འདི་ཡང་། བཤད་སྒྲུབ་ཅན་གྱི་བྱ་བ་སྔར་བཞིན་ཡར་རྒྱས་ཡོང་བའི་སྨོན་འདུན་ཞུ་བཅས་ཐུགས་རྗེ་ཆེ་གནང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ཕེབས་པ་དེ་ཚོ་ཚང་མ་ལོ་དེ་སྙིང་དབུས་སུ་བཅངས་བྱས་ནས་ངོ་ལྐོག་མེད་པའི་ཐོག་ནས་ཨ་ནི་སྐྱ་སེར་ཕོ་མོ་ཚང་མ་ལོ་གི་ཐོག་ནས་སྐུ་མདུན་གྱི་བཀའ་སློབ་རིན་ཐང་བྲལ་བ་དེ་སེམས་ལ་བཅངས་བྱས་ནས། རྒྱུན་ལྡན་གྱི་སོ་སོའི་མི་ཚེ་སྐྱེལ་སྟངས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་གནང་ཐུབ་པ་ཡིན་ན། ད་དེ་ལས་ལྷག་པའི་སྐུ་མདུན་གྱི་པའི་ག་རེ་ཟེར་སྐུ་མདུན་སྲུང་བརྩི་ཞུ་ཡ་དེ་ལས་ལྷག་པ་ཅིག་ད་ང་རང་ཚོ་མཛད་སྒོའི་རྣམ་པ་དང་ཅིག་ཕ་གིའི་ཅིག་ཆོས་ཕྱོགས་ཅིག་ཕ་གིའི་ལས་རིམ་དེ་འདྲ་མང་པོ་གནང་གི་ཡོད་རེད། དེ་ལས་གཙོ་བོ་དེ་སྐུ་མདུན་གྱི་བཀའ་སློབ་སེམས་ལ་བཅངས་ནས་ཨ་ནི་པའི་སོ་སོའི་མི་ཚེ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་བྱེད་ཐུབ་པ་ཡིན་ན་དེ་ལས་ལྷག་པའི་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡ་མེད་པ་ཅིག་དང་། སོ་སོའི་མི་ཚེ་ཡིན་ནའི་ང་ཚོ་ཚང་མ་ལོ་མི་ཚེ་སྐྱིད་པ་དང་བདེ་བ་འདོད་ཀྱི་ཡོད་རེད། མི་ཚེ་དོན་དང་ལྡན་པ་ཅིག་བྱེད་འདོད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་ཅིག་འགྲུབ་ཐུབ་པ་ཡིན་ན་སོ་སོའི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་རེད་བསམ་གྱི་འདུག་སོ་སོའི་མི་ཚེ་དོན་དང་ལྡན་པ་བྱུང་བ་ཡིན་ན་སོ་སོ་པའི་ཅིག་ཐ་ན་རྗེས་མ་མ་སོ་སོ་དབུགས་ཆད་ཁ་ལྷ་མོ་ཡིན་ནའི་སོ་སོ་ལྷོད་ལྷོད་ཕྱིན་སྐྱིད་པོ་བྱས་ཤི་ཡག་གི་གོ་སྐབས་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་མ་གཏོགས་མི་ཚེ་གང་པོ་འདི་ཨ་ནི་ཅིག་ཕ་གིའི་ཆགས་སྡང་རྨོངས་གསུམ་རང་རྒྱལ་གཞན་ཕམ་དགྲ་འདུལ་གཉེན་སྐྱོང་འདི་འདྲས་ཅིག་ཁོ་ནའི་དབང་དུ་བྱས་ནས་ཕྱིན་པ་ཡིན་ན། ཨ་ནི་སོ་སོའི་འདས་པའི་རིང་ལ་སྐྱིད་པོ་ཡོད་མ་རེད་ལ། ཐ་ན་སོ་སོ་པའི་མི་ཚེ་མཇུག་བསྡུ་བའི་སྐབས་ལ་ཡིན་ནའི་འགྱོད་པ་ཆེན་པོ་བྱས་ནས་འགྲོ་ཡ་གི་གནས་སྟངས་ཆགས་པ་ཡིན་ན་དེ་ང་རང་ཚོ་ཚང་མ་ཕངས་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙང་ནས་ཚང་མ་ལོག་གི་སྐུ་མདུན་གྱི་བཀའ་སློབ་ཚང་མ་སེམས་ལ་ཡག་པོ་བཅངས་ཡ་ཅིག་དང་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཚང་མ་སྒྲུབ་ཐུབ་ཡ་ཅིག་གལ་སྲིད་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཚང་མ་ལོག་པའི་མཐའ་གཅིག་ཏུ་པའི་ཆ་ཚང་བ་ཅིག་སྒྲུབ་མ་ཐུབ་པ་ཡིན་ནའི་དགོངས་པ་དང་འགལ་བ་དང་། དགོངས་གཞི་འཁྲུག་ཡག་གི་གཞི་དེ་འདྲས་ཅིག་མ་འགྱུར་བ་ཅིག་ཚང་མ་ལོག་གི་ད་རང་སོ་སོའི་ཐོག་ནས་པའི་ཐུགས་ཁུར་བཞེས་བྱས་ནས་ཚང་མ་ལོག་གི་གནང་རོགས་གྱིས་བྱས་ནས་འདུག་སེ་གསོལ་འདེབས་ཞུ་ཡ་ཡིན།